ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ག་རེ་བཟོ་ལ་ཡིན་ལབ་ན་བརྙན་ཐུང་འདི། ང་ཞལ་ལག་བཟོ་ལྟ་བྱས་ནས་བརྙན་ཐུང་འདི་འདྲ་བཟོ་ཡིན། འདི་ཨ་ནི་མོ་ཐུག་ཅིག་བཟོ་ཡིན་ད། ད་རྣམ་པ་ཚོ་མཉམ་དུ་དེ་ནས་ལྟད་མོ་གོ་ལྟ་ཤོག་ཨ། མོ་ཐུག་བཟོ་སྟངས་དང་མོ་ཐུག་གི་རྒྱུ་ཆ་དེ་ཚོ་ག་འདྲ་རེད་ལབ་ན། ཨ་ནི་ང་ཚོ་སྤྱིར་བཏང་མོག་མོག་བཟོ་དུས་ཙམ་ད་ཤ་ཡོད་ན་ཤ་དང་། ཨ་ནི་ཁ་ཤས་བཙོང་མདོག་བླུགས་རེད། ཁ་ཤས་ཤ་རྗེན་པ་བཟོ་ཡི་རེད། ད་ཤ་ཡོད་ན་ཁོ་ཞེ་དྲག་ཞེ་དྲག་དགོས་མ་རེད། ཤ་ཡོད་ན་འགྲིག་ར། ད་ང་ཚོའི་ཤ་མེད་ར། ཤ་མེད་འདི་ཚོ་ཡིན་ན་ད་འདི་ཚོ་ཚོ་ཡང་ཨོ་སི་རེད། ཨ་ནི་མོག་མོག་ནང་ལ་རྒྱུ་ཆ་གཙོ་བོ་འདི་ག་ལབ་ན། པེ་ཙེ་ཡིན་ན་འགྲིག་རེད། པ་ལག་ཡིན་ན་འགྲིག་རེད། ཨ་ནི་འདི་མ་ཡིན་པའི་ད་དངུལ་དེ་རེད། དེ་འདྲ་ཡོད་ན་ཞིམ་པོ་འགྲོ་གི་ཡོད་རེད། ཨ་ནི་ང་དེ་ཚོ་ལྡབ་གཅིག་ཟ་ལེ་ལེ་ཟེར་དེར་ཆེ་བ་ཡོང་གི་ཡ། ཨ་ནི་ལྡབ་གཅིག་ཟ། ལྡབ་གཅིག་ཟ་ཚར་རྗེས་ནས་ཨ་ནི་ང་ཆུ་ནང་བཙོས། ཨ་ནི་ཅོག་ནི་ཀ་ནི་པིས་ལོ་ནི་ལ་ལུ་མ་ལུ་ཞིག་བྱས་ཅིང་ཨ་ནི་ཤ་རྩི་མ་ལོ་ཡ་ནི་ཤ་པིས་ལོ། ཨ་ནི་དེ་ནི་བཙོང་ཞིག་བྱས་སུ་བཙོང་དུ་གནོང་དུ་གནོང་ཨ་ནི་དེ་ནང་ལ་ཚང་མ་དེ་ཐོག་ཅིག་བཏང་། ཨ་ནི་དེ་བྱས་ཡིན་ན་ཨ་ནི་ཤ་མོ་ཡིན་ན་ཡང་ཤ་མོ་དེ་སི་ལོ་ད་དེ་དེ་ཞིམ་པོ་ཡོད་རེད། ཨ་ནི་ཤ་མེད་མོག་མོག་དེ་མི་སི་ཞིམ་པོ་ཡོད་རེད། དེ་འདྲ་བཟོ་བ་རེད། འོ་དེ་རེད། ཨ་ནི་ད་ང་ཁྲོ་དེ་ལེབ་ལེབ་བཟོས་ནས་ཡང་ཆུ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 ང་དེ་འདྲ་དེ་བྱེད་ཡ་དཀའ་ལས་ཡོད་ས་རེད། ཁ་སང་མི་གཅིག་ར། ཨ་འདི་མི་གཅིག་གིས་ལེབ་ལེབ་ཆུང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 ་བཟོ་དོན་དེ་སི་འགོར་གི་རེད། དེ་ཕྱིར་ལེབ་ལེབ་ཆེན་པོ་ཞིག་བཟོ་ར། ཨ་ནི་ཁ་ཆུ་ཡི་སྟོབས་བཞག་ན་ལབ་སང་ཚ་གི་རེད། དེ་ལྟར་ངས་ཁ་ཆུ་ཡི་སྟོབས་བཞག་ཡིན་པ། ཨ་ནི་ཁ་ཆུ་ཡི་སྟོབས་བཞག་ན་ལབ་སང་ཚ་གི་འདུག་ཨ། ཆེ་ཆུང་ཏག་ཏག་ཅིག་ད་མོ་ཐུག་བཟོ་དུས་ཙམ་པ་སྤྱིར་བཏང་ང་ཚོ་མོག་མོག་ཡང་འདྲ་མི་འདྲ་བཟོ་ཡ་ཡོད་ར། ཨ་ནི་མོ་ཐུག་བཟོ་དུས་ཙམ་པ་ཨ་ནི་ང་ཚོ་ད་ཙི་ཙི་མོག་མོག་ལ་ཡིན་ད་ང་ཚོ། འོ་འདི་བཟོ་ན་དཔེ་ཡང་ཡག་པོ་ཡོད་རེད། མང་ཆེ་ཤོས་ཡི་མོ་ཐུག་བཟོ་དུས་ཙི་ཙི་མོག་མོག་བཟོ་གི་རེད། ཨ་ནི་དཔེ་ཆུང་ཆུང་བྱས་ན་ཡང་འདི་ས་མང་པོ་འགྲོ་བཟོ་གི་འདུག་དཔེ་ཆུང་ཆུང་མ་ཡིན་པ་ཡང་ཆེན་པོ་ཡིན་ན་ཡང་ཞིམ་པོ་ཡོད་མ་རེད། ད་ཏག་ཏག་བྱེད་དགོས་རེད། མོ་ཐུག་ནང་ལོགས་ལ། འོ་འདི་འདྲ་རེད། དེ་ནས་ད་ང་ཚོ་གི་ན་ཁ་ཤས་ཤིག་ད་གིན་ཐང་ཤོག་གི་སྨན་ཁང་དུ་འགྲོ་རེད། དེ་ད་ལྟ་ཆུ་ཚོད་9་པ་སི་སླེབས་ཀྱི་ཡོད་ཟེར། ཨ་ནི་ངས་དེ་ཕྱིན་ཏེ་མོག་ཐུག་བཟོ་འདོད་ཡོད། ང་རང་མོག་ཐུག་དང་མོག་མོག་དགའ་བོ་ཡོད། ཨ་ནི་འདི་ཕྱིན་ཏེ་མི་གཞན་པ་ཡང་དགའ་བོ་ཡོད་རེད་འགྲོ་བསམ་གྱི་འདུག་ཨང་། དེ་ཕྱིན་ཏེ་ཁོང་རྣམ་པ་ལ་ཞལ་ལག་བཟོ་དེ་ཡིན། འོ་དེ་འདྲ་རེད། ད་ང་ཚོ་མོག་ཐུག་བཟོ་དུས་ཙམ་པ་ད་ཁ་ཤས་ཀྱིས་ག་འདྲས་བྱེད་ཀྱི་རེད་ལབ་དུས་ཙམ་པ་ད་སོབ་དགོས། ཨ་ནི་སོབ་ནང་ལོགས་ལ་ཁ་ཐུག་དེ་བྱས་བཞག་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་ཏིས་སྒུར་སྒུར་ཐུག་ན་ཡང་སོབ་ནང་དྭངས་དག་ཆགས་ན་མོག་ཐུག་ཞིམ་པོ་ཡོད་མ་རེད། དེ་བྱས་ནས་ངས་ཡང་ཁོང་རྣམ་པ་ལབ་སང་མ་ལབ་ན་དྭངས་དག་འགྲོ་ཆགས་འགྲོ་གི་རེད་བསམ་ནས་མོག་ཚ་ནང་ལ་བཟོ་དེ་ཡིན། ཨ་ནི་མོག་ཚ་ནང་ལ་མོག་མོག་འདི་བཙོ། ཨ་ནི་སོབ་ཞིམ་པོ་ཞིག་ལོགས་ཀ་བསྐོལ། ཨ་ནི་ཁོང་རྣམ་པ་སླེབས་སོང་ན་ལབ་སང་། འོ་འདི་སོབ་དང་མཉམ་དུ་ལོག་ར། ཨ་ནི་འདི་སང་ནི་ཞིམ་པོ་དཔེ་ཡོད་རེད། འོ་ད་མོག་མོག་ཚོ་ཚར་སོང་། འདི་ཡིན་ན་ཁོང་རྣམ་པ་ཕེབས་ཚར་སོང་། ང་ཁྲ་ལ་བྱས་སྟབས་པར་རྒྱག་ར་མ་སོང་། ཚང་མ་འདི་འདྲ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་ནས་ནས་དེ་ལྟར།